འདྲེ་མོ་བསྟན་དགྲ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱི་སྨྱོན་མ་ཆུ་སྐྱེས་དེ་གིས་ག་རེ་བྱས་ཡོད་པ་དེ་ཧ་གོ་གི་ཡོད་ར། ག་རེ་བྱས་སོང་ད། སྤྱི་འཐུས་གྲོས་ཚོགས་ཀྱི་མདུན་ལ་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ལ་ཐུ་ལེ་རྒྱག་ཡ་དང་། རྙོག་དྲ་ག་ཚོད་མང་པོ་བཟོས། ད་དེ་འདྲ་ལ་རྒྱབ་སྐྱོར་བྱེད་དགོས། དྲང་པོ་བཤད་པ་ཡིན་ན། ལབ་པའི་སྒོ་ནས་ཁོང་ཚོས་ཀྱིས་གདན་འདྲེན་ཞུས་འདུག་ཨ། ད་འགྲོ་སོང་བཏང་མཁན་དེ་ད་ལྟ་བསམ་བློ་བཏང་དུས་ད་ནང་ཁོང་འདྲའི་ཞ་ར་མི་མང་གིས་འགྲོ་སོང་བཏང་རྒྱུ་རེད་དོ། གཞན་པ་ཁྱི་སྨྱོན་ཆུ་སྐྱེས། སྤང་ཁྱི། ར། ཁྱི་མོ་དེ་ལ་པེ་ཤ་ག་ནས་རག་གོ་རེད། མོ་ལ་ལས་ཀ་ག་འདྲ་ཡོད་རེད། སྒམ་ཆུང་གཅིག་ནང་ལ་འཛུལ་ནས་ཁ་ལག་བཤད་བསྡད་ཡ་མ་གཞི། གདོང་པ་ནི་སྦོས་བསྡད་ཀྱི་འདུག་ཨ་མདོ་བག་ལེབ་སྦོས་བསྡད་ཀྱི་འདྲ་བོ་ཞིག་འདུག་ར། དེའི་སྒམ་ཆུང་འདི་ནང་ལ་འཛུལ་ནས་མ་གཞི་སྐད་ཆ་བཤད་ཡོད་མ་རེད། ལས་ཀ་ནི་རག་གོ་མ་རེད་ལབ་ཀྱི་འདུག་ཨ། བྱས་ཙང་ག་དུས་ཡིན་ནའི། རྐང་། འོ་བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། བྱས་ཙང་ག་དུས་ཡིན་ནའི་སྒམ་ཆུང་གཅིག་ནང་ལ་འཛུལ་ནས་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་ར། དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་བསྡད། ཡུ་ཊུབ་ནང་ལོགས་ལ་གང་བྱུང་མང་བྱུང་བཤད་བསྡད་དེ་ག་རེ་རེད། གྲོད་ཁོག་དོན་དག་ལ། ལྟོ་གོས་དོན་དག་ལ། འཇོན་ཡ་ཡོད་མ་རེད། བྱས་ཙང་། བྱས་ཙང་། གང་བྱུང་མང་བྱུང་བཤད་བསྡད། ད་ཕར་ཕྱོགས་ནས་ངེད་ཀྱིས་གཅིག་ག་རེ་བསམ་དགོས་རེད། ད་ནང་ཁོང་འདྲའི་ཞ་ར་མི་མང་གིས་པེ་ཤ་འདི་གམ་བསགས་ཡོད་ལབ་རྒྱུ་དེ་ཚོ་ནས་ཨ་ནི་ཏོག་ཙམ་ཅིག་ཁྱི་སྨྱོན་ཆུ་སྐྱེས་དེ་ལ་ཕར་ཊ་རན་སི་ཕར་བཏང་དགོས་རེད་བསམ་གྱི་ཡོད་རེད། ངེད་ཀྱིས་སྐད་ཆ་བཤད་ཡ་ཆེད་དུ་ར། གཅིག་སོ་སོས་ཀྱིས་ཡག་ཐག་ཆོད་ཅིག་ཟ། གཅིག་ཕར་བཏང་། ཨ་ནི་ཁྱི་སྨྱོན་པ་གཉིས། སྤྲེའུ་རྐུབ་གཅིག་དང་ཨ་མདོ་བག་ལེབ་གཅིག་མཉམ་དུ་མཉམ་དུ་བྱས་ནས་ཨ་ནི་འདྲེ་ལངས་རྒྱག་ནས་ཕར་ཚུར་སྐད་ཆ་བཤད་བསྡད་ཤག་ད། ད་ལྟ་མཉམ་དུ་འདྲེ་ཅིག་ལངས་འདུག་ཨ། ཚེ་བརྟན་ནག་རིལ་ལབ་ཡ་དེ། ངོ་ཚ་གི་མི་འདུག་ཨེ། ངོ་ཚ་ཡ་ཁྱོན་ནས་མི་འདུག་ཨ། ཇོ་བོ་རིན་པོ། དེའི་སྒང་ལ་ད་ལྟ་ག་རེ་སྔོན་མ། མིང་དེ་ག་རེ་ཟ། བོད་གཞུང་གི་ལས་ཀ་བྱེད་མཁན་ག་རེ། སྔོན་མ། བུ་ལོན་འབོག་རེས་ལབ་ཤག་ཏོ། བུ་ལོན་འབོག་རེས། ད་འདི་ཡང་སྐད་ཆ་འདྲ་མ་འདྲ་བཤད་ནས་བསྡད་འདུག་ཨ། ད་ཁྱེད་ཚོ་དཀོན་མཆོག་གསུམ་ཡ་ཡུ་ངོ་ཚ་ཡ་རེད་ད། ངེད་ཀྱི་ད་གིན་ལབ་ཡོད། ད་ལྟའི་གི་དུས་ཚོད་འདི་it's a war between good and evil རེད་བ། Again, between truth, justice and lies རེད་བ། འདི་ཡིན་དུས་ཙམ་པ་ལ། དུས་ཚོད་འདི་ཉམས་འགྲོ་གི་རེད། ང་ཚོས་ཀྱི་མི་རྟག་པ་ལབ་ཡ་དེ་ནང་པའི་ཆོས་ཐོག་ནས་ཧ་གོ་དགོས་ཀྱི་རེད། ཨ་ནི་ཁྱེད་ཚོ་ཐ་ན་ཀླ་ཀློ་དེ་ཚོ་ལ་མི་རྟག་པ་ཡིད་ཆེས་མེད་པ་ཡིན་ནའི་ཁྱེད་ཚོ་ཚན་རིག་པ་ལ་ད་ཡིན་གཅིག་མིན་གཅིག་ཡིད་ཆེས་བྱེད་དགོས་ཀྱི་རེད། ཚན་རིག་པ་གི་ཐོག་ནས་Newton's law ར་ག་རེ་ལབ་དགོས། Every action has an equal and opposite reaction ལབ་ཡ་ཅིག་ཡོད། ཨ་ནི་དེ་ནས་cause and effect ལབ་ཡ་ཅིག་ཡོད། ད་ཁྱེད་ཚོ་ཀླ་ཀློ་ཡིན་དུས་ལས་རྒྱུ་འབྲས་བརྩི་གི་མ་རེད། ཡིན་ནའི་ཚན་རིག་པ་གི་ཐོག་ནས་བཤད་པ་ཡིན་ན་cause and effect ལབ་ཡ་ཅིག་ཡོད། ད་ག་རང་གི་ཐོག་ནས་ཨ་ནི་དེ་ག་ལ་impermanence ལབ་ཡ་དེ་འགྱུར་བ་འགྲོ་གི་རེད། རྩ་བ་ཉིད་ནས་གཅིག་པོ་དེ་ད་ག་རང་བསྡད་ཀྱི་མ་རེད་ར། འགྱུར་བ་མ་འགྲོ་ཡས་ཀྱི་ཅ་ལག་གཅིག་ཡོད་རེད། ཐ་སྙད་གཅིག་ཡོད་རེད། འོ་འདི་ག་རེ་རེད། Impermanence ལབ་ཡ་དེ་རེད། Impermanence ལབ་ཡ་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ག་རེ་བྱས་ན་འཛམ་བུ་གླིང་ནང་ལོགས་ལ་མཐོང་ཡ་རེད་བ། ཐོས་ཡ། ཚོར་ཡ། ཚང་མ་ལོ་འགྱུར་བ་འགྲོ་ཡ་རེད། བྱས་ཙང་ཁྱེད་ཚོ་ནག་པོའི་རིགས་སུ་གྱུར་བའི་གི་མི་སྤང་གི་འདྲ་བོ་འདྲ་འདུག་ཨ། ཁྱེད་ཚོ་ད་ལྟའི་གི་དུས་ཚོད་ལ་ཏོག་ཙམ་ཅིག་ཉམས་འདྲ་བོ་ཅིག་ཡོད་མདོག་མདོག་བྱས་ནས་བསྡད་ཁ་བྱེད་ར། ཁྱེད་ཚོ་ད་ལྷུང་ཚར་བ་རེད། འོ་ད་ང་གཅིག་དྲན་པ་གསོས་སོང་། པོར་ཏོ་གཅིག་འདུག་རེད། པོ་འཇམ་དབྱངས་ག་རེ། པོར་ཏོ་གཅིག་སྐད་ཆ་བཤད་ནས་བསྡད་ཤག་མ་ཤེས་གོ་ནས་ཁོ་མ་ཎི་བགྲང་ཡའི་ཚབ་ལ་སྐད་ཆ་མང་པོ་ཅིག་བཤད་ནས་བསྡད་ཤག་ཨ་རི་ལ་བསྡད་མཁན་པོ་འཇམ་དབྱངས་བསྟན་འཛིན་ལབ་མཁན་ཅིག་པོ་འདི་གི་སྔོན་མ་ལོ་2023གི་སྤྱི་ཟླ་11གི་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་ག་རེ་ལབ་ཡོད་རེད། ཚེ་བརྟན་ཆོས་སྒྲོན་པུ་ལིས་ལ་རྩིས་སྤྲད་ནས་ང་ཚོའི་གི་མདུན་ལ་ཁྲིད་སླེབས་ཐུབ་པ་བྱེད་ཀྱི་ཡིན། ཨ་ནི་མོ་རྦད་ཉུལ་ཡ་བར་བཟོ་གི་ཡིན། དགོངས་དག་ལ་ཡ་བཟོ་གི་ཡིན་ལབ་ཡོད་རེད། ཡིན་ན་ཡང་ང་རྒྱ་གར་ལ་སླེབས་དུས་ཚེ་བརྟན་ཆོས་སྒྲོན་བསྡད་ཡོད། པོ་འཇམ་དབྱངས་བསྟན་འཛིན་ཁྱོད་ར་ད་ང་སུ་ལ་རྩིས་སྤྲད་ནས་སྤྲད་ལབ་དུས་པོར་ཏོ་འདི་དོན་གོ་མ་རེད། པོར་ཏོ་འདི་ཟ་རྒྱག་ནས་བསྡད་ཡོད་རེད་ད། ད་ད་ལྟ་ཁ་ཟ་རྒྱག་ནས་བསྡད་ཀྱི་འདུག་ཨ། ད་ངེད་ཀྱི་སྤྱི་བཏང་ནས་ང་ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན། དངོས་གནས་ང་བོད་མི་རིགས་ལ་ཤ་ཞེན་ཡོད་མཁན་ཅིག་ཡིན། ད་ང་ཚིག་རྩུབ་པོ་བེད་སྤྱོད་བཏང་སྙིང་མ་བྲོ་མཁན་ཅིག་ཡིན། ག་རེ་བྱས་ཟེར་ན་སོ་སོའི་གི་ཚིག་རྩུབ་པོ་ག་ཚོད་བེད་སྤྱོད་བཏང་པ་ཡིན་ནའི་སོ་སོ་རང་ལ་ཅིག་ཁེ་འགྲོ་གི་རེད་བ། ངེད་ཀྱི་དེ་ལ་གཟིགས་མཁན་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དགེ་སློང་པ་རྣམ་པ་དགེ་འདུན་པ་རྣམ་པ་ལ་ངས་དགོངས་དག་ཞུ་ཡ་ཡིན་འདུག་ངེད་ཀྱི་ཚིག་རྩུབ་པོ་ཞུ་རྒྱུ་དང་དེ་ཚོ་ལ་ང་དེ་འུ་ཐུག་ནས་ཞུ་གི་ཡོད་ཞུ་ཡ་ཡིན་ར། མི་ཁ་ཤས་ལ་སྐད་ཆ་དེ་འདྲས་བཤད་ན་མ་གཞི་ཨ་ནི་འགྲོ་གི་མི་འདུག་ཟེར་བ། ད་རང་གི་ཐོག་ནས་ཡིན་ཞུ་ཡ་ཡིན། ཨོ་སྤོ་འཇམ་དབྱངས་བསྟན་འཛིན་ལབ་མཁན་དེ་རེད། ད་སྤོ་འཇམ་དབྱངས་བསྟན་འཛིན་ལབ་ཡ་དེ་ཁ་སང་དུ་བ་ལ་ང་ཚོའི་གི་བོད་མི་མང་གི་སྲིད་ཟུར་བློ་བཟང་སེང་གེ་ལ་གཏམ་མ་འདྲ་འདྲ་ཅིག་ལབ་ནས་བསྡད་ཤག་ང་ག་རེ་མགོ་ཚོས་གོ་མ་ལབ་པས། བློ་བཟང་སེང་གེ་is past། ཚར་བ་རོ་སྔོན་མ་རོ། ཁོ་རང་ལོ་2་ཀྱི་ཊརམ་ཅིག་ཡོད་རེད། དེ་ལ་ལོ་2་ལ་ཧྲ་ཏག་ཏག་ཕྱིན་ལས་ཀ་ཕྱིན་འགྲོ་ཚར་ད། གལ་སྲིད་ལོ་3་དང་4་དེ་འདྲ་བྱེད་ཆོག་གི་ཡོད་ན་ད་ལྟའི་བློ་སེང་གེ་བསྡད་ཡོད་རེད་ད་སྲིད་སྐྱོང་བྱེད་ནི། ཡིན་ནའི་ལོ་2་ཊརམ་ལོ་10་ལས་ལྷག་པ་དུས་ཚོད་གཅིག་ལ་བྱེད་མ་ཆོག་དུས་ཨ་ནི་འདུག་སེ་བྱས་ནས་སོ་སོ་དུས་ཚོད་དེ་རྫོགས་ནས་འགྲོ་བ་རེད། ད་ད་ལྟ་མི་ལ་རིན་ཐང་ཡོད། སློབ་སྦྱོང་ཡོད། ཤེས་ཡོན་ཡོད། སྤྱོད་པ་ཡོད་བྱེད་དུས་ཙམ་པ་ལ་འཛམ་གླིང་རྒྱལ་ཡོངས་ལ་གདན་འདྲེན་ཞུ་དགོས། ད་དེ་ལ་དར་ནག་ཚ་ཁྱེད་ཚོ་གིས་ག་རེ་གསུང་རྒྱག་གི་འདུག་ཁྱེད་རང་ཚོ་སོ་སོས་ཀྱི་ག་རེ་འཇོན་གྱི་ཡོད་སྐྱོ་དེ་ད་ལྟ་མིག་སྟོན་དགོས་ཀྱི་རེད་ར། གཞན་པ་ཟུག་རྒྱག་ཡོད་མ་རེད། བློ་བཟང་སེང་གེ་ལ་ག་རེ་ཟུག་རྒྱག་གི་འདུག་ལབ་ཡིན་ཨ། ཁྱེད་ཚོ་ག་རེ་ཡིན་ནའི་རེད། ཁ་ནས་གྲོད་ཁོག་བཤད་བཤད་མྱང་ཤ་བཤད་དེ། རྐུབ་དེ་ལ་བེད་ཟེ་མ་རོ་གོ་ཡོད་པ་ནང་བཞིན་དེ་ཚོ་མེད་པ་ཨ། པོར་ཏོ་ཆ་ནས་ཤི་རྒྱུ་དྲན་ཡག་གི་ཚབ་ལ། མི་རྟག་པ་ཡིན་མདོག་མདོག་བྱས་ནས་བསྡད་མཁན་ཨ། ཁྱེད་ཚོ་ལས། ག་རེ་ལབ་དགོས་རེད་ད། ལས་ངན་ར། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་དེ་འདྲའི་འདྲ་བོ་ཅིག་འདུག་ཨ། བོད་མི་མང་གི་ལས་པ་ལབ་ནས་ཕྱོགས་གཅིག་ལ་ལྟ་ན་ངུས་ཤོར་ཡ་ཅིག་རེད། ཕྱོགས་གཅིག་ལ་ལྟ་ན་རྒྱལ་ཡ་ཅིག་རེད། ཁྱེད་ཚོ་འདྲ་བོ་འདྲའི་ད་ལྟ་ཕིག་པི་ཐ་ནི་རྡ་རམ་ས་ལ་གི་ཤིང་ནགས་སྒང་ལ་ཡོད་བ། སྤྲེའུ་དེ་འདྲ་འདུག་ཨ། སྤྲེའུ་རྐུབ་དམར་རི་དེ་འདྲ་ཡོད་རེད། ར། སྤྲེའུ་རྐུབ་དཀར་བོ་དེ་འདྲ་ཡོད། འོན་ཏེ་ལ་པ་ལགས་ར་བ། དེ་ཚོ་འདྲ་བོ་འདུག་ཁྱེད་ཚོ་ཨ། ཡར་ཕིགས་བྱེད་མར་ཕིགས་བྱེད། ཨ་ནི་དེ་ནས་TCV་དང་མེག་ལོར་གན་ཇི་ཅོག་གི་ལམ་ཁ་དེ་ལ་སྤྲེའུ་དེ་ཚོ་ཟུར་ལ་སྒུག་ནི་བསྡད་ཀྱི་ར་བ། ལག་པ་ལ་ཅིག་ཟ་བསྡད་ན་དེ་ཚོ་འཕྲོག་ག་ཡོང་གི་ར། འོ་འདི་རེད་ཤག་ཁྱེད་ཚོ་ཨ། སྤྲེའུ་རེད་ཤག་སྤྲེའུ་དང་པ་རྐྱང་རྐྱང་རེད་ཤག་ཀླད་པ་མེད་སྐྱོ། རུལ་བསྡད་སྐྱོ་ཨ། ཐེངས་མ་གཅིག་ངེད་ཀྱིས་ང་རང་གི་གུས་ཞབས་བྱེད་ས་ཡིད་ཆེས་ཡོད་ས་ཀྱི་ཨ་ནི་སྤྱི་འཐུས་གཅིག་གི་གསུང་སྐྱོར་འདྲ་བོ་ཅིག་ནས་ངེད་ཀྱི་དེ་འདྲ་ཚིག་འདི་འདྲ་བོ་འདྲ་བོ་དེ་འདྲའི་ངེད་ཀྱི་ཨ་མཆོག་ཡག་པོ་ཅིག་གོ་སོང་ར། ངེད་ཀྱི་སེམས་ལ་བསམ་སྐྱོ་འདི་ཏག་ཏག་རེད་ཤག་བསམ་སོང་། བོད་པ་མང་པོ་ཅིག་ད་མང་པོ་ལབ་ནས་བོད་མི་ས་ཡ་6་བརྩིས་ན་ཁྱེད་ཚོ་ཉུང་ཙག་ཅིག་མ་གཞི་མ་རེད་ར། ཁྱེད་ཚོར་བརྗོད་ཡ་ནི་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོས་ཀྱི་ཕེ་རེ་རྒྱབ་སྟངས་ལ་ལྟ་ན་ཁྱེད་ཚོ་མང་པོ་ཡོད་མདོག་མདོག་བྱེད་གོ་ར། རྒྱ་གུང་ཁྲན་ཏང་གིས་པེ་ཤ་སྤྲད་ཀྱི་ཡོད་ན་གང་ཞིག་མི་མང་དེ་འདྲ་སུས་ཡ་འདུག་ཨ། ནེ་པ་ལི་དེ་འདྲ་སུས་ནི་སླེབས་ཀྱི་འདུག་ཨ། ཁྱེད་ཚོ་སྐད་འབོད་ལ་ཨ། ཨ་ནི་ཁོང་ཚོ་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་100%་ནས་100་ཡོད་ནི་རེད་མི་འདུག་ད། ཁོང་ཚོ་གྲོད་ཁོག་ལྟོགས་ནས་སླེབས་ཀྱི་རེད་ཤག་ཨ། ད་ག་རེ་ལབ་དགོས་རེད། ཁྱི་སྤང་གི་རེད་བ། ཁྱི་གྲོད་ཁོག་ལྟོགས་བསྡད་རྒྱུ་ཅིག་ལ་སོ་སོ་སྡུག་ཅག་ག་ཚོད་མོ་ག་ཚོད་ཡིན་པ་ཡིན་ནའི། ཁ་ལག་སྤྲད་ཚར་ནས་དོན་རྒྱག་ཞུ་ཡས་ཡིན་པ་ཧ་གོ་གི་གོ་གི་ལ་ད་འདོད་ཡོང་གི་རེད། ག་ཅི་ལབ་ན་ཟ་ཡས་དེ་གལ་ཆེན་པོ་རེད་བ། སྲོག་གནས་ཐུབ་ཡས་དེ་གལ་ཆེན་པོ་རེད་བ། བྱས་ཙང་། ད་ང་སྐད་ཆ་དྲི་གི་འདུག་སྐད་ཆ་བཤད་ཡ་མང་པོ་ཆགས་སོང་ར།